རྣམ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ཁྱེད་ཀྱིས་གསན་གཟིགས་གནང་བཞིན་པ་ནི་ཉི་གཞོན་གྱི་སྒྲ་སྦྱོར་རེད། ད་ལན་གྱི་ལེ་ཚན་ནང་ང་ཚོས་ཨ་ཁུ་སྟོན་པའི་སྒྲུང་གཏམ། སྤུན་ཕྲུག་ནོར་བུས་རྟ་ཕོ་ཤོར་བ་ཟེར་བ་འདི་མར་སྙན་སྒྲོན་ཞུ་གི་ཡིན། འོ་ཡ། གྲོགས་པོ་ཆུང་ཆུང་ཚོ། ཅོ་ཅོ་གིས་སྒྲུང་འདི་མར་མ་བཤད་སྔོན་ལ་ཡང་ཁྱེད་རང་ཚོས་རྟ་ཟེར་ན་ག་རེ་ཟེར་དགོས་རེད། བའུ་ཟེར་ན་ག་རེ་ཟེར་དགོས་རེད། འདི་དོན་དག་ཤེས་པ་བྱེད་དགོས་རེད། རྟ་ཟེར་ན་ནམ་ཞག་རྒྱུན་ལྡན་ནས་ང་ཚོས་མཐོང་ཡ་ཡོད་པའི་སེམས་ཅན་རྟ་ཟེར་ཡ་དེ་རེད། བའུ་ཟེར་ན་མེ་མདའ་གོ་དགོས་རེད། སྤུན་ཕྲུག་ཟེར་དུས་ཙམ་པ་དཔོན་པོའི་སྤུ་གུ་ཡ་སྤུན་ཕྲུག་ཟེར་དགོས་རེད། འོ་ཡ། ད་ཅོ་ཅོ་གིས་མར་སྒྲུང་འདི་བཤད་ཀྱི་ཡིན་ད། ཉི་མ་གཅིག་ཨ་ཁུ་སྟོན་པ་ཡར་ཀླུང་གཙང་པོའི་ཆུ་ཁ་ལ་ཡར་ཐོན་དུས་ཙམ་པ། ཐག་རིང་ས་ཞིག་ནས་འོག་ལ་ཡར་རྟ་ཞོན། རྒྱབ་ལ་ཡར་བའུ་རིང་པོ་གཅིག་ཁུར་ནས་ཡོང་མཁན་ཞིག་ཡོད་པ་མཐོང་བ་རེད། འདུག་སེ་བྱས་ནས་ཁོ་ག་ལེ་ག་ལེ་ཐག་ཉེ་སར་འབྱོར་དུས་ཙམ་པ་ཁོ་སྡེ་དཔོན་ཚང་གི་བུ་ནོར་བུ་ཡིན་པ་ཧ་གོ་བ་རེད། སྤུན་ཕྲུག་ནོར་བུས་ཀྱང་ཨ་ཁུ་སྟོན་པ་ངོ་ཤེས་ནས། ཡ། ཨ་ཁུ་སྟོན་པ། ཁྱོད་ག་པར་འགྲོ་ཡ་ཡིན་པ། དེ་རིང་ཁྱོད་རང་ཐུག་པས་ཡག་པོ་བྱུང་སོང་། མི་ཚང་མས་སྟོན་པ་མགོ་གཡོག་ཟེར་གྱི་འདུག་ཁྱོད་དེ་རིང་ང་ལ་ཡ་རྫུན་མ་ཅིག་ཤོད་དང་། འདི་འདྲས་ལབ་པ་རེད། ཨ་ཁུ་སྟོན་པས། ཨོ། དེ་རིང་ང་ལ་ཡ་རྫུན་མ་བཤད་ཡ་དུས་ཚོད་མེད། ངས་རྗེས་མ་བཤད་ཆོག་ཅེས་ལབ་པ་རེད། སྤུན་ཕྲུག་ནོར་བུས་སྐད་ཆ་དེ་གོ་བ་དང་། འདི་ཅི་རེད། དེ་རིང་ཡིན་གཅིག་མིན་གཉིས་ང་ལ་རྫུན་མ་བཤད་དགོས་ཡོད། ངས་ཁྱོད་ཀྱིས་མི་རྣམས་ལ་ཡ་ག་འདྲས་མགོ་སྐོར་གཏང་གི་ཡོད་མེད་ངས་ཤེས་དགོས་འདུག་ཅེས་ཨུ་ཚུགས་བརྒྱབ་པ་རེད། སྐད་ཆ་དེ་གོ་བ་དང་ཨ་ཁུ་སྟོན་པས། འཇིག་རྟེན་བོད་ཀྱི་གཏམ་དཔེ་ལ་ཡ། ཞིང་རྨོ་ན་རྨོན་མཛོ་དགོས་རེད། མཆོད་མེ་མཆོད་ན་མར་དགོས་ཟེར་བའི་དཔེ་ལྟར། ཨོ། རྫུན་མ་བཤད་དགོས་ཡོད་ནའི་ལས་ལག་ཆ་དགོས་རེད། ཅེས་ལབ་པ་རེད། སྤུན་ཕྲུག་ནོར་བུས་སྐད་ཆ་དེ་གོ་བ་དང་། ལག་ཆ་ག་རེ་དགོས་རེད། ཅེས་དྲིས་པ་རེད། ཨ་ཁུ་སྟོན་པས། ད་ནངས་ང་ཡོང་དུས་ཙམ་པ་རྫུན་ཁུག་ཆུའི་ཕ་ཁར་ལུས་སོང་། སང་ཉིན་ངས་ཁུར་ཡོང་དུས་ཁྱོད་ལ་ངས་རྫུན་མ་བཤད་ཆོག་ཅེས་ལབ་པ་རེད། སྤུན་ཕྲུག་ནོར་བུས། དེ་འགྲིག་གི་མ་རེད། དེ་རིང་ཡིན་གཅིག་མིན་གཉིས་རང་གིས་ང་རྫུན་མ་བཤད་དགོས་ཡོད། ཞེས་ལབ་པ་རེད། ཨ་ཁུ་སྟོན་པས་སྤུན་ཕྲུག་གིས་ཨུ་ཚུགས་བྱས་པར་ཐབས་ཤེས་བྱ་དགོས་བསམ་ནས། དེ་ཡིན་ན། ཁྱོད་ཀྱིས་ང་ལ་རྟ་གཡོར་དང་། ངས་ཆུའི་ཕ་ཁ་ནས་མགྱོགས་པོ་བྱས་ནས་རྫུན་གྱི་ཁུག་མ་ཁྱེར་ཡོང་། རྟ་མ་གཡར་ན་ང་ལའང་ཐབས་གཞན་མེད། ཅེས་ལབ་པ་རེད། སྤུན་ཕྲུག་ནོར་བུའི་བསམ་པར་རྟ་མི་གཡར་ཁ་མེད་རེད་བསམ་ནས་རྟ་ཨ་ཁུ་སྟོན་པར་གཡར་རྒྱུ་བྱས་པ་རེད། ཨ་ཁུ་སྟོན་པས་རྟ་ཞོན་དུས་ལག་གཡོན་མར་ཁབ་ཅིག་རྟའི་རྔོག་མའི་ནང་བཙུགས་པས་རྟ་འདྲོགས་ནས་ཞོན་མ་བཅུག་པ་རེད། ཨ་ཁུ་སྟོན་པས། ཨ་ཡ་ཡ། ཁྱོའི་རྟ་ལ་ཁྱོའི་དྲི་མ་གང་ཡོད་ས་རེད། གལ་སྲིད་ཁྱེད་རང་གིས་དུག་ལོག་ང་ལ་མ་གཡར་བ་ཡིན་ན་ང་ལ་ཐབས་ཤེས་མེད་ཟེར་ལབ་པ་རེད། སྤུན་ཕྲུག་ནོར་བུས། ད་གཡར་ན་མ་གཏོགས་ཐབས་ཤེས་ཡོད་མ་རེད་ཟེར་ནས་ཚ་རུ་ཕུད་ནས་ཨ་ཁུ་སྟོན་པར་སྤྲད་པ་རེད། ཡང་ཨ་ཁུ་སྟོན་པས་ཚ་རུ་གོན་ནས་རྟ་ལ་ཞོན་དུས་ཡང་ཁབ་ཀྱིས་རྔོག་མའི་ནང་བཙུགས་པས་རྟས་ཡང་བསྐྱར་ཨ་ཁུ་སྟོན་པ་ཞོན་བཅུག་ཡོད་མ་རེད། ཨ་ཁུ་སྟོན་པས། ཨ་ཡ་ཡ། ཁྱོད་ཀྱིས་བ་ཤ་དང་བའུ་རིང་གཉིས་ཀ་གཡར་ན་མ་གཏོགས་རྟས་ངོ་མ་ཞོན་བཅུག་ས་མ་རེད། ཟེར་ལབ་ནས་སྤུན་ཕྲུག་གིས་བ་ཤ་དང་བའུ་རིང་གཉིས་ཀ་ཨ་ཁུ་སྟོན་པར་སྤྲད་པ་རེད། ཨ་ཁུ་སྟོན་པས་རྟ་ལ་ཞོན་པའི་ཐོག་ནས། ཡ། ད་འགྲིག་སོང་། ང་རྟ་ལ་ཞོན་ཐུབ་སོང་། ཞེས་ཨ་ཁུ་སྟོན་པས་གཙང་ཆུའི་ཕ་ཁར་བུད་ནས་ཁ་ཕྱིར་འཁོར་ནས་ལྟ་དུས། སྤུན་ཕྲུག་ནོར་བུས་གཅེར་བུར་ལག་གཉིས་བྲང་ལ་སྦྱར་ནས་སྒུག་ཡོད་པ་མཐོང་བས་ཨ་ཁུ་སྟོན་པ་གད་མོ་ཤོར་གྱིན་ཤོར་གྱིན། ཝེ། གྲོགས་པོ། རྫུན་བཤད་ན་འདི་འདྲས་བཤད་དགོས་རེད། ཤེས་སོང་ངས་ལབ་ནས་རྟ་ཕོ་འབྲུག་འདྲ་བ་དེ་ཞོན་ནས་ཡར་ཀླུང་ཁོག་ལ་ཡར་བསྐྱོད་པ་རེད། མཐའ་མ་དེ་སྤུན་ཕྲུག་ནོར་བུས་ཨ་ཁུ་སྟོན་པས་སོ་སོ་ཡར་རྫུན་མ་བཤད་པ་གཞི་ནས་ཧ་གོ་ནས། ཨ་ཁུ་སྟོན་པའི་རྒྱབ་ལ་ཡར་མིག་ཅེ་རེར་ལྟ་བ་ལས་ཅི་ལས་འདི་ལས་མེད་པར་གྱུར་པ་རེད། འོ་ཡ། གྲོགས་པོ་ཆུང་ཆུང་ཚོ། འདུག་སེ་བྱས་ད་ལན་གྱི་ང་ཚོའི་སྒྲུང་གཏམ་ལེ་ཚན་འདི་མཇུག་བསྒྲིལ་བ་ཡིན། མཐའ་མ་དེ་འདི་ཚིགས་བཅད་ཤོར་རེད། ཚིགས་བཅད་འདི་ང་ཚོ་ཚང་མ་མཉམ་པོ་ཀློག་ཤོག་ཨ། ཅོ་ཅོ་གིས་ག་ལེ་ག་ལེ་ཀློག་གི་ཡིན། ཁྱེད་རང་ཚོས་འདིའི་འོག་ལ་ཡ་རྗེས་ཟློས་བྱེད་ཤོག་ཨ། ལྷུན་གྱིས་གྲུབ་པའི་རིག་སྟོབས་ལ། ཕལ་པའི་མི་ཡིས་འགྲན་མི་ནུས། ཨུ་ཚུགས་ཕོད་པས་འགྲན་ན་ཡང་། སྤུན་ཕྲུག་ནོར་བུའི་ཚུགས་ཀར་ལྟོས། འོ་ཡ། ད་ཁྱེད་རང་ཚོ་ད་ལན་གྱི་སྒྲུང་འདི་སྙན་པོ་བྱུང་ཡོད་པའི་རེ་བ་ཡོད། ང་ཚོ་ཡང་བསྐྱར་མུ་མཐུད་རྗེས་མའི་ལེ་ཚན་ནང་མཇལ་ཡོང་།